ཉེ་ལམ་སྤྱི་ཟླ་དང་པོ་གི་ཚེས་པ་7་ནས་བཟུང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཁུལ་དུ་ཆིབས་བསྒྱུར་གནང་ནས་ཟླ་བ་གཅིག་ལྷག་གི་རིང་བཞུགས་ནས་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་དང་འབྲེལ། ད་ཆ་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གནམ་གཤིས་དྲོ་གྲང་སྙོམས་པ་གི་དུས་ཚོད་དང་བསྟུན་ནས། བཞུགས་སྒར་རྡ་རམ་ས་ལ་ལ་ཕྱིར་ཆིབས་བསྒྱུར་གནང་ཡོད་པ་དང་། དེ་ཡང་དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ག་གར་གནམ་ཐང་དུ་སྤྱི་ཟླ་2་པ་གི་ཚེས་པ་21་གི་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བདེ་བར་འཁོད་གནང་སོང་། ཟླ་ངོ་གཅིག་ལྷག་གི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་བཞུགས་ནས་ཆོས་སྲིད་ཀྱི་མཛད་འཕྲིན་བསྐྱངས་ཡོད་པ་ལ་བརྟེན་ནས། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་དད་ལྡན་མི་མང་མང་པོ་ཟིག་གིས་སྐོམ་པ་ཆུ་འདོད་ལྟར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་རེ་སྒུག་གནང་གི་ཡོད་པས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་བ་དང་མཚུངས་སུ། བོད་མི་ཧ་ཅང་མང་པོ་ཟིག་གིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུས་ཡོད་པ་དང་། ཁོང་རྣམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་དངོས་སུ་མཇལ་རྒྱུ་གི་གོ་སྐབས་ཐོབ་པ་ལ་བརྟེན་ནས་དགའ་ཚོར་ཧ་ཅང་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེ་དཔེ་སྐུ་གཟུགས་བདེ་པོའི་ཐོག་ནས་ཡར་འབྱོར་ར་དེ་ལ་རྒྱ་གར་རང་ནས་དཔེ་དགའ་བ་བཟང་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ད་ང་རང་ཚོ་ག་རེ་ཡིན་ན་ད་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ན་ཨ་ནི་དགའ་པོ་དཔེ་འོང་ས་རེད། And being a Ladakhi, we always, you know, like, have this, like, deep respect and for His Holiness. So ཁོང་གིས་ལ་དྭགས་པ་ཚོས་གོང་ས་མཆོག་ལ་དུས་རྟག་ཏུ་དད་གུས་ཧ་ཅང་ཆེན་པོ་གནང་གི་ཡོད་པ་དང་། ང་རང་མདང་དགོང་རྡ་རམ་ས་ལར་འབྱོར་མ་ཐག་ཏུ་གོང་ས་མཆོག་ཆིབས་བསྒྱུར་གནང་གི་ཡོད་པ་གོ་སོང་བས། འདི་གར་བསྐྱར་དུ་མགོན་པོ་གང་གི་ཞལ་མཇལ་གྱི་བྱིན་རླབས་ཐོབ་པར་ཧ་ཅང་དགའ་ཚོར་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ད་རིང་གོང་ས་མཆོག་ཏུ་ད་ཕེབས་བསུ་ཞུ་དུས་མཇལ་བྱུང་བ་ལ་དངོས་གནས་ཚོར་སྣང་བསོད་བདེ་བསོད་ནམས་ཆེན་པོ་ཞིག་ཡིན་པ་དང་ཨ་ནི་དགའ་སྣང་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་འདུག། And that's why we are missing him so much. So I'm very happy to be here and to welcome him. བཞུགས་སྒར་དུ་ང་ཚོ་ཚང་མས་མགོན་པོ་མཆོག་ཤུགས་དྲག་དྲན་གནང་གི་ཡོད་པས། ཁོང་ལ་ཕེབས་བསུ་ཞུ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་ཡོད་པ་དང་། མགོན་པོ་གང་ཉིད་འདི་གར་བཞུགས་པ་ནི་ང་ཚོའི་ཉིན་རེའི་འཚོ་བ་ལ་ལེགས་སྐྱེས་གྱ་ནོམ་པ་ཟིག་ཡིན་སྟབས། ང་ཚོས་ཁོང་ཤུགས་དྲག་དྲན་གནང་གི་ཡོད་པ་དང་དུས་མཚུངས་སུ། ཁོང་ལ་ཕེབས་བསུ་ཞུ་རྒྱུ་བྱུང་བར་དགའ་སྤྲོ་དཔག་མེད་ཡོད་ཅེས་འགྲེལ་བརྗོད་གནང་སོང་། ད་ལོ་དེ་ཁོ་རང་གལ་ཆེན་པོ་དེ་ད་སྐུ་གཤེགས་ར་དེ་སྒང་ལ་ཁོ་ཚོ་ཚུར་ཕེབས་ར་སེམས་པ་ནང་ལ་དཔེ་ཚོར་བ་ཟིག་དང་སྐྱོ་བ་འདྲ་བོ་དཔེ་མང་པོ་སླེབས་ས་རེད། དེ་འདྲ་སེམས་པ་དྲན་གི་འདུག་ང་རང་སེམས་ལ། དེ་འདྲ་ཅིག་ཨ་ནི་འདི་ལ་ཕེབས་ཚར་ན་ཡང་ནང་གི་པཱ་ལགས་སླེབས་སོང་འདྲ་བོ་ཅིག་སེམས་པ་སྤྲོ་ལྷོད་ལྷོད་རེད་ཤག་ད་སྐོར་ར་འགྲོ་ན་གཙུག་ལག་ཁང་ལ་འགྲོ་ན་ཡང་སེམས་པ་དེ་དཔེ་སྐྱིད་པོ་ཅིག་དེ་འདྲ་ཅིག་ཚོར་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་དང་པོ་གི་ཚེས་པ་7་གི་ཉི་མ་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གནང་བ་ནས་བཟུང་། གཙོ་ཆེ་ཤོས་གདན་ས་བཀྲ་ཤིས་ལྷུན་པོ་ཁུལ་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་དབང་མི་མང་ཁྲི་ཚོ་གཉིས་དང་སྟོང་ཚོ་དྲུག་ལྷག་ལ་གནང་ཡོད་པ་དང་། དེ་བཞིན་དུ་དགེ་ཚུལ་སློང་གི་སྡོམ་པ་སྩལ་བ་དང་། ཡང་གདན་ས་བཀྲ་ཤིས་ལྷུན་པོ་དང་རྒྱུད་སྨད་གྲྭ་ཚང་། དེ་བཞིན་དུ་སེ་ར་ལྷ་སྤྱི་ལ་སོགས་པ་གི་ཐོག་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་བ། ཡང་རྒྱུད་སྨད་གྲྭ་ཚང་དུ་ཆིབས་བསྒྱུར་གནང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གནང་བ་ལ་སོགས་པ་གི་མཛད་འཕྲིན་ཧ་ཅང་རྒྱ་ཆེན་པོ་ཟིག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ག་གར་གནམ་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།